ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡིན་ཤག་ད། ད་དེ་རིང་བརྙན་ཐུང་འདི་ཨ་ནི་འདུག་བྱས་ནི། སྤྱིར་བཏང་ནམ་རྒྱུན་དུ་ངའི་བརྙན་ཐུང་དགོང་དག་ཆུ་ཚོད་7་དང་ཕྱེད་ཀ་8་པ་ལ་བླུགས་ཡོད། ད་དེ་རིང་འདི་དམིགས་བསལ་གྱི་ཏིས་ཅིག་ཛ་དྲག་འདྲ་བོ་དང་ཏིས་ཅིག་གི་ལམ་སང་སྟོན་དགོས་ཡ་ཅིག་ཆགས་སོང་ར། རྣམ་པ་ཚོ་ད་ལྟ་ངེད་ཀྱི་ད་ལྟ་མདུན་ཐམ་ནེལ་ལ་ག་ལ་གང་འཚམ་ཅིག་མགོ་ཚོས་ཀྱི་རེད། ཏིས་ཅིག་ར། འདི་ག་རེ་ལབ་ན། ད་ལྟའི་ཆ་ལ་ཨ་ནི་ད་ལྟ་ང་རང་ཚོ་རྒྱ་གར་གྱི་ད་ལྟ་མི་ཅིག་འདུག་ར། ཁོ་རང་གི་མིང་ལ་ཨ་ཤིཤ་རེད་ཤག་ར། ཨ་ནི་ཁ་སང་ཉི་མ་ཁ་ཤས་སྔོན་ལ་ང་ལ་ཕོན་སླེབས་སོང་ར། ངེད་ཀྱིས་ད་དམིགས་བསལ་གྱི་འདི་ག་ལ་འདུག་བྱས་ནས་རྦད་གཏིང་འཛུལ་ནས་ཉམས་ཞིབ་བྱས་དེ་འདྲའི་དུས་ཚོད་རག་མ་སོང་ར། ཨ་ནི་ད་ཁ་སང་ཁེ་ཉིན་དེ་བ་ཅིག་ལ་ཨ་ནི་འདུག་བྱས་ནས་མར་ལྟ་དུས་སྐབས་སུ་ལ་ཁོ་རང་ལ་ད་ལྟའི་ཆ་ལ་ཨ་ནི་དཀའ་ངལ་ཧང་སང་ཤུགས་ཆེན་པོ་ཅིག་འཕྲད་བསྡད་ཤག་ར། སྤྱིར་བཏང་ཁོ་རང་གི་མདོར་བསྡུས་ཅིག་བཤད་པ་ན་ཁོ་ད་ལྟ་བསྡད་ས་དེ་ལྡེ་ར་ལྡུན་གྱི་ད་ལྟ་ས་ཆ་ཅིག་ལ་རེད་ཤག་ར། ལྡེ་ར་ལྡུན་གྱི་ནང་ལོགས་ཀྱི་ད་ལྟ་ལས་ཀ་བྱེད་ས་ཅིག་ཡོད་ར། ཁོ་ད་ལྟ་དམག་མི་གི་ད་ལྟ་ཀན་ཊིན་ཡོད་ར་བ། འདི་གི་ནང་ལོགས་ལ་ཁོ་རང་གི་ལས་ཀ་ག་ལ་གང་འཚམ་ཅིག་བྱེད་ཤག་ཨ་ནི་ད་ག་ནང་བཞིན་གྱི་ཁོ་རང་ལ་ད་ལྟ་མི་བོད་པ་ཕྲུ་གུ་མང་པོ་ཅིག་གིས་ངོ་ཤེས་ཀྱི་འདུག་ར་བ། ཨ་ནི་ངས་ཕར་ཚུར་སྐད་ཆ་དྲིས་ཡིན། ཁོ་མི་ག་འདྲ་ཡོད་ལབ་ན། མང་ཆེ་བ་ཅིག་བརྒྱ་ཆ་100་ནས་བརྒྱ་ཆ་80 90་གིས་ཨ་ནི་ཅིག་ཁོ་རང་མི་ཡག་ཐག་ཆོད་ཅིག་ཡོད་རེད་ར་བ། ཨ་ནི་ཆང་རག་ལ་སོགས་པ་དེ་འདྲ་ཁྱེར་དགོས་ཅིག་གཏོང་གི་མ་རེད་ར་བ། ཨ་ནི་ད་ལྟའི་ཆ་ལ་ཁོ་རང་གིས་ད་ལྟ་ཀན་ཊིན་འདི་ལས་ཀ་བཞག་ནས་ཟླ་བ་6ཕྱིན་ཚར་འདུག་ར་བ། ངས་ལབ་ཡིན་པ། ཁོ་རང་ཚོ་ལ་སྤྱིར་བཏང་དམག་མི་ལ་ད་ལྟ་མེ་ཌི་ཀལ་འདྲ་བོ་དང་ཨ་འདྲའི་ཐོབ་ཐང་མང་པོ་ཡོད་རེད། འདི་ཡོད་རེད་ལབ་དུས་འདི་ཁོ་ལ་ཁྱེར་དགོས་ཅིག་ཡོད་མ་རེད་ལབ། ཁོ་ད་ལྟ་ད་ལྟའི་ཆ་ལ་ཨ་ནི་ཅིག་པ་རའི་ཝེཊ་གི་བརྒྱུད་ནས་ལས་ཀ་བྱེད་ཀྱི་ཡོད་དུས་སྐབས་སུ་ལ་དམག་མི་གི་མཐུན་རྐྱེན་དེ་ཚོ་ཡོད་མ་རེད། གླ་ཆ་དེ་འདྲའི་ར་གླ་ཆ་མ་གཏོགས་གླ་ཆ་དེ་ཡང་ཁོ་རང་གི་ད་ལྟ་དངུལ་སྦྱིན་བདག་དེ་ཚོ་ཡག་པོ་ཞེ་དྲག་དེ་གམ་བྱས་ཡོད་ས་མ་རེད། ཁོ་རང་གི་ཁ་སང་ལབ་ཀྱི་འདུག་བ། གཅིག་གི་ཟླ་བ་གཅིག་གླ་ཆ་སྤྲད། ཡང་ཟླ་བ་གཅིག་དང་ཕྱེད་ཀ་མ་སྤྲད་ཅིག་ཡོད་བ། དེ་འདྲའི་ཁོ་རང་ལ་དཀའ་ངལ་རབ་དང་རིམ་པ་མར་འཕྲད་ནས་ཨ་ནི་ཁོ་རང་ལས་ཀ་མར་ཐོན་བྱས་ནས་ཨ་ནི་ཁོ་རང་གི་ཨ་མ་རེད་བ། ཨ་མ་དངོས་གནས་ད་ན་ཚ་ཛ་དྲག་པོ་རེད་ཤག་ད་ཀན་སར་ཊིའུ་མར་འདྲ་བོ་ཞིག་ལབ་ཀྱི་འདུག་འདི་ག་ལ་ང་ཚོས་ཀྱི་འདུག་བྱས་ནས་འདུག་ཐོབ་ག་ལ་དེ་འདྲ་བྱེད་ཤེས་ཀྱི་མ་རེད། ཁ་སང་ད་ལྟ་རྒན་ཡེ་ཤེས་མཁའ་འགྲོ་དང་ང་རང་ཚོ་གཉིས་འདུག་སེ་ཕར་ཚུར་སྐད་ཆ་བཤད་བྱས་ཉམས་ཞིབ་བྱས་བྱས་ནས་ཨ་ནི་དངོས་གནས་ཅིག་གནས་ཚུལ་འདི་བདེན་པ་བདེན་རྐྱང་རང་རེད་ཤག་རེད་བ། སོང་ཙང་ཨ་ནི་ད་ལྟ་ཁོ་རང་གི་ང་ཁོ་རང་མཉམ་དུ་ལ་སྐད་ཆ་བཤད་ཡིན། འདི་གི་རྗེས་ཀྱི་བརྙན་ཐུང་འདི་ལ་སྟོན་གྱི་ཡིན་རེད་བ། ཨ་ནི་ད་ག་ནང་བཞིན་གྱི་བོད་པའི་ཕྲུ་གུ་འདི་ལ་དམག་མི་ཕྲུ་གུ་ཞིག་འདུག་ཁོ་རང་ལ་ཡི་སྐད་ཆ་བཤད་པ་ཡིན། ངས་རེ་ཀོཌ་བྱས་ཡིན་རེད་བ། ཨ་ངས་འདི་རྗེས་ནས་སྟོན་ཡ་བྱས། ཨ་ནི་ཁོ་རང་ལ་མཉམ་དུ་ཁྱོད་རང་དཀའ་ངལ་ག་རེ་ཡོད་སོང་འདི་ང་ལ་བི་ཌི་ཡོ་ཅིག་བརྒྱབ་ནས་བསྐུར་ལབ་ཡིན། ཁོ་རང་གིས་ང་ལ་བསྐུར་སོང་རེད་བ། འདི་ད་ལྟ་བརྙན་ཐུང་རྗེས་ནས་སླེབས་ཡ་བྱས་རེད་བ། སོང་ཙང་ད་ལྟའི་ཆ་ལ་ཨ་ནི་ཁོ་རང་ལ་འདུག་བྱས་ནས་རྒྱབ་སྐྱོར་འདུག་བྱས་ནས་དགོས་འདུག་རེད་བ། ཨ་ནི་དངོས་གནས་ཉམ་ཐག་པོ་དངོས་གནས་དཀའ་ངལ་ད་བདེན་པ་བདེན་རྐྱང་རེད་ཤག་རེད་བ། རྫུན་མ་ཅིག་མི་འདུག་རེད་བ། སོང་ཙང་ངེད་ཀྱིས་ང་རང་ཚོ་གི་ད་ལྟད་མོ་ལྟ་མཁན་ཡིན་ན་རེད། བོད་རིགས་སྤུན་ཟླ་ཚང་མ་ལོ་ལ་འབོད་སྐུལ་ག་རེ་ཞུ་ཡིན་ལབ་ན། ཁོ་རང་ལ་དམིགས་བསལ་གྱི་ད་ང་ཚོ་གི་ཐིགས་པ་བསགས་པའི་རྒྱ་མཚོ་རེད་བ། སོ་སོ་ངོས་ནས་ག་རེ་ཡོད་པ་ཅིག་འདུག་ཅིག་སྤྲད་ཐུབ་པ་ཡིན་ན་དངོས་གནས་ཅིག་གི་ད་འདི་ཚོ་རིགས་ལས་ཀ་འདི་ཚོ་རིགས་ཅིག་དངོས་གནས་ང་ཚོ་གི་ད་ག་ལོར་ཚེ་ཕྱི་མ་ལ་འཁྱེར་འགྲོ་ཡ་དེ་ད་ག་རང་རེད་བསམ་གྱི་འདུག་རོ། སྐྱེ་བ་སྔ་ཕྱི་ངོས་ལེན་བྱེད་མཁན། སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཅིག་ནང་པའི་གི་རྗེས་འཇུག་ཅིག་ཡིན་པའི་ཆ་ནས་འདི་ཚོ་རིགས་འདི་ཚོ་དངོས་གནས་ཀྱི་རྣམ་དཀར་གྱི་ལས་དགེ་བའི་ལས་འདི་ཚོ་ཆགས་འགྲོ་གི་འདུག་རོ། སོང་ཙང་རྣམ་པ་ཚོ་གི་ངོས་ནས་ཨ་ནི་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ང་རང་ངོས་ནས་འདུག་བྱས་ནས་གཏོང་མིན་ཙམ་གྱིས་འདུག་ཁོ་རང་ལ་འདུག་བྱས་ནས་ཞལ་འདེབས་སྤྲད་ཡ་ཡིན་ལ་སོགས་པ་རྣམ་པ་ཚོ་ངོས་ནས་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་རོགས་བྱེད། ཁོ་རང་ཚོ་གི་ད་ལྟ་ཚད་གཞི་འདི་ང་ཚོ་གི་200000་བར་དུ་བཞག་བཞག་ཡོད་རོ། འོ་འདི་ལས་མང་ང་འདུག་ཅིག་བྱུང་གི་ཡོད་ན་ང་ཚོ་གི་འདུག་ཁ་ཐུག་ཁ་ཐུག་བཀག་བཞག་གི་ཡིན་རོ། ཁོ་རང་ལ་དགོས་ཡ་འདི་200000་རང་རེད་ཤག་རོ། སོང་ཙང་ཨ་ནི་ད་རེས་ང་སྤྱིར་བཏང་བརྙན་ཐུང་འདི་འདྲའི་རིགས་ག་ལབ་དགོས་རེད། ད་ཡང་སེ་ཡང་སེ་ཞེ་དྲག་བཟོ་གི་མེད་རོ། ཁ་སང་སྤུ་གུ་མིག་འདི་བཟོས་ཡིན། འདིའི་རྗེས་ལ་ང་ལ་རབ་དང་རིམ་པ་མང་པོ་སླེབས་སོང་རོ། ཡིན་ནའི་ལས་ད་ལྟའི་ཆ་ལ་ཨ་ནི་ཁོ་རང་དངོས་གནས་ཉམ་ཐག་པོ་རེད་ཤག་རྣམ་པ་ཚོ་རྗེས་ནས་བི་ཌི་ཡོ་མཐོང་གི་རེད་རོ། ཅིག་གི་སེམས་པ་སྐྱོ་ནས་ཨ་ནི་ད་ཅིག་ཨ་མ་གི་དོན་དག་ལ་སླེབས་དུས་སྐབས་སུ་ལ་ང་ཚོ་ཚང་མ་ཨ་མ་ལ་མ་དགའ་མཁན་རོ། ཨ་མ་འདི་ག་གམ་ཅིག་བཀའ་དྲིན་ཆེན་པོ་ཡིན་པ་ཅིག་རོ། འདི་ང་ཚོ་ཚང་མ་གི་ཧ་གོ་བསྡད་དགོས། འདི་ཚོར་བ་འདི་ང་རང་འདྲ་བོ་ཆ་བཞག་ན་ང་རང་གི་ཚོར་བ་འདི་ངེད་ཀྱི་ཨ་མ་ཅིག་དེ་འདྲས་ཅིག་ཆགས་པ་ཡིན་ན་དཀོན་མཆོག་གསུམ་ང་ཚོ་གི་འུ་ཐུག་ནས་འདུག་ཀེམ་ར་མདུན་ལ་ཐོན་བྱས་ནས་ཅིག་གི་ལབ་དུས་སྐབས་སུ་ལ་དངོས་གནས་ཁོ་འུ་ཐུག་པོ་ཆགས་ཚར་རོ། འུ་ཐུག་ནས་སྐད་ཆ་བཤད་དགོས་རོ། འདི་སོང་ཙང་ང་རང་གི་སེམས་པ་དཔེ་འདི་ཆགས་སོང་རོ། ག་ལབ་དགོས་རེད། ཨིན་ཇི་སྐད་མ་སོང་ཊཆ་འདྲ་བོ་ཅིག་ཆགས་སོང་རོ། ཨ་ནི་ད་རིང་འདུག་སེ་བརྙན་ཐུང་བཟོས་པ་ཡིན་རོ། རྣམ་པ་ཚོ་ངོས་ནས་ཡང་ཅིག་གི་སོ་སོ་གི་ད་ཅིག་གི་དེ་འདྲའི་གི་ཞལ་འདེབས་སྤྲད་མཁན་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ཁོ་རང་ལ་འབྲེལ་བ་བྱེད་རོགས་བྱེད་རོགས། ཨ་ནི་ངེད་ཀྱིས་ང་ལ་ཁྱོན་ནས་མ་བསྐུར་རོགས་བྱེད་རོགས། ད་ང་འདིའི་རྗེས་ལ་ཡང་ཚོང་རྒྱག་ག་འགྲོ་དུས་སྐབས་སུ་ལ་ཡང་འདི་ཆགས་ཀྱི་འདུག་ཁོ་རང་རང་ལ་དངུལ་ག་རེ་བསྐུར་ཡ་ཡོད་ནས་ཁོ་རང་གི་གུ་གུལ་པེ་ནམ་བར་བྱས། ད་ག་ནང་བཞིན་གྱི་ཨེ་ཀའུན་ཊི་ནམ་བར་བྱས། ཨ་ནི་ཁོ་རང་གི་མིང་ཆ་ཚང་ཅིག་ངས་འདིར་བཞག་གི་ཡིན་རོགས། ཐད་ཀར་ཁོ་རང་ལ་བསྐུར་རོགས་བྱེད་རོགས། ཨ་ནི་ཝ་ཊི་སེབ་བཏང་རོགས་བྱེད་རོགས། ཁོ་རང་གི་ཝ་ཊི་སེབ་ནམ་བར་དེ་ད་ག་རང་རེད་ཤག་ པེ་ཤག་འབྱོར་སོང་བས་ག་འདྲས་བསྐུར་གྱི་ཡོད་ཅིག་ཡོད། ཁོ་རང་ལ་དང་པོ་འབྲེལ་བ་བྱེད། པེ་ཤག་མ་བསྐུར་སྔོན་ནས་ང་དེ་འདྲས་བསྐུར་གྱི་ཡོད་ད་ལབ་རོགས་བྱེད་རོགས། ཨ་ནི་ཁོ་རང་ལ་ངས་ཁ་སང་ལབ་ཡིན། པེ་ཤག་ག་རེ་རག་པ་ཅིག་ག་རེ་བྱུང་བ་ཅིག་ཡོད་ར། འདི་ཆ་ཚང་ཐོ་ཡག་པོ་བྱས་ནས་འགེལ་རོགས་བྱེད། མ་འོངས་པ་ང་ཚོས་ཀྱི་ད་ཅིག་གི་དངུལ་འགྲིག་སོང་ན་ཨ་ནི་འདུག་བྱས་ནས་མར་ལབ་དགོས་རེད་ཟེར་བ། དོན་ཆ་ནང་ཅིག་ཡོད་རེད་བ། མི་རེ་ངོ་རེ། ཨ་ནི་ངས་ཀྱི་ཁོ་རང་ལ་ལབ་ཡ་བྱུང་སོང་། ང་ཚོས་ཀྱི་བོད་པའི་མི་འདི་ཅིག་གི་སྤྱི་བཏང་ནི་ག་ལབ་དགོས་རེད་ད། ནང་པ་ཅིག་ཡིན་དུས་སྐབས་སུ་ལ་ང་ཚོ་གི་དུས་དངུལ་སྤྲད་དུས་ཁོ་རང་ཚོ་ཕྱི་རྒྱལ་ལ་ཡིན་ན་རེད། རྒྱ་གར་ཡིན་ལ་ཡིན་ནའི་ང་ཚོ་ཚང་མ་གི་དཀའ་ལས་ཧང་སང་རྒྱག་དགོས་རེད་ཟེར་བ། སོང་ཙང་དངུལ་ག་རེ་བྱུང་བ་དེ་ཁྱོད་རང་གི་ཨ་མ་རང་གི་ཆེད་དུ་འགྲོ་སོང་བཏང་རོགས་བྱེད་ཟེར། ངས་ཁོ་རང་གི་ནན་ཏན་དུ་ཕྱིན་ལ་ཁོ་རང་ལ་ལབ་པ་ཡིན་རེད་བ། ཨ་ནི་ཁོ་རང་གི་ཡིན་དང་ཡིན་ལབ་ཡོད་དུས་ཁོ་རང་སྤྱིར་བཏང་བོད་པ་མཉམ་དུ་འདྲིས་པོ་འདུག་རེད་བ། དམག་མི་གཡས་གཡོན་དམག་སྒར་གཡས་གཡོན་དུ་ལྡེ་ར་ལྡུན་གྱི་དམག་སྒར་གཡས་གཡོན་དུ་བ་ལ་ཨ་ནི་ཁོ་རང་ལ་མང་ཆེ་ངོ་ཤེས་ཀྱི་འདུག་ཨ་ནི་མི་ནམ་རྒྱུན་དུ་བོད་པ་མཉམ་དུ་འདྲིས་པོ་བྱེད་ཅིག་ཡོད་རེད་བ། ཅིག་གི་མི་ཡག་ཐག་ཆོད་ཅིག་ཡོད་རེད་ལབ་ཀྱི་འདུག་རེད་བ། ཨ་ནི་ཁོ་རང་གིས་ད་ལྟ་ད་ལྟའི་ཆ་ལ་དཀའ་ངལ་འཕྲད་དུས་སྐབས་སུ་ལ་ཨ་ནི་ཁོ་རང་གིས་ད་ལྟ་བར་དུ་འབུམ་བདུན་བརྒྱད་ལྷག་ཅིག་སྨན་ཁང་ལ་འདུག་བཏང་ཚར་ཤག་ཁོ་རང་གིས་ད་ལྟ་བར་དུ་བསགས་རྒྱུ་ཅིག་ཡོད་རེད་བ། འདི་ཆ་ཚང་ཅིག་ཁོ་རང་གིས་ད་ལྟ་ཨ་མའི་ཆེད་དུ་ད་ལྟ་སྨན་ཁང་ལ་འགྲོ་སོང་བཏང་ཚར་ཤག་ད་ག་ནང་བཞིན་ཁོང་ཚོ་ནང་པཱ་ལགས་དེ་ཌི་པི་རེ་ཤན་འགྲོ་ཆགས། ད་སྤྱི་བཏང་ད་མདོར་བསྡུས་ནས་བཤད་པ་ཡིན་ན་ཁོ་རང་ཚོ་ད་ལྟ་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་བསྡད་འདུག་རེད་བ། སོང་ཙང་རྣམ་པ་ཚོ་ངོས་ནས་རྒྱབ་སྐྱོར་བྱེད་མཁན་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་དངོས་གནས་ཅིག་གི་རྒྱབ་སྐྱོར་བྱེད་རོགས་གནང་ལབ་ངེད་ཀྱིས་འབོད་སྐུལ་ཞུ་ཡ་ཡིན། ལགས་སོ། ཨ་ནི་འདི་གི་རྗེས་ལ་ངེད་ཀྱིས་ད་ལྟ་ཁོ་རང་ཚོ་ལ་ཁ་པར་བཏང་ཡ་བྱས། ཁ་པར་ནང་ལོགས་ལ་དུ་སྐད་ཆ་བཤད་ནས་ངས་རི་ཀོཌ་བྱེད་དགོས་ར། ཨ་ནི་ཁོ་རང་ཚོ་མཉམ་དུ་སྐད་ཆ་བཤད་རོགས། ཨ་ནི་འདི་གི་རྗེས་ལ་ཨ་ནི་ཁོ་རང་གི་ད་ལྟ་བརྙན་ཐུང་འདི་ངས་རྣམ་པ་ཚོ་ལ་སྟོན་ཡ་ཡིན། ལགས་སོ། ཨ་ནི་ད་ག་རང་ཡིན། ཨོ་ཁེ། ད་ད་ལྟ་འདི་ཁོ་རང་ངོ་ཤེས་པ་རྒྱ་གར་དེ་ངོ་ཤེས་པ་བོད་པ་ཉི་མ་ལབ་ཡ་ཞིག་འདུག་ར། ཁོ་རང་ལ་འདུག་སེ་ནས་ཕོན་བཏང་སྐད་ཆ་དྲིས་དགོས་ར། ཧ་ལོ། ཧ་ལོ་ཅོ། ཨོ་ཉི་མ་ཡིན་པས། ཨོ་ཅོ་ཉི་མ་ཡིན་པ། ཨ་ལེ་ལེ། ད་ད་ལྟ་ངེད་ཀྱི་ཁ་སང་དེ་བ་ང་ཏི་སི་བི་ཛི་འདྲ་བོ་ཆགས་སོང་ཨ། ཨ་ནི་ད་ད་ལྟ་འདི་ཁོ་རང་ད་ལྟ་ཁྱོད་རང་ངོ་ཤེས་ཀྱི་ཡོད་རེད་བ་ཁོ་ལ། ཨོ་ཅོ་ང་ངོ་ཤེས་ཀྱི་ཅོ། ཨ་ལེ་ཡང་དེ་འདྲས་ཡང་ཁ་ཤས་དེང་སང་ཁ་ཤས་ང་ཁ་སང་རྒྱ་གར་གཅིག་གཉིས་ཐུག་ས་ཏིས་ཅིག་མ་བིན་འདྲ་བོ་རེད་འདུག་རྫུན་མ་འདྲ་བོ་རེད། དེ་འདྲས་མ་རེད་བ། ཅོ་དེ་འོ། དེ་འདྲས་མ་རེད་ཅོ། ང་ཁོ་རང་ང་ངོ་ཤེས་ཀྱི་ཡོད། ཁོ་ཉི་མ་ང་ཚོ་འདི་དམག་སྒར་ལ་ཀེན་ཊིན་ལ་ལས་ཀ་བྱེད་ཡོད་ཅོ་བ། ཨ་ལེ་དེ་ནི་ཁོ་རང་ད་ལྟ་ལས་ཀ་བྱེད་ཀྱི་ཡོད་རེད་བྱེད་ཀྱི་ཡོད་མ་རེད། ད་ལྟ་ཅོ་ཁ་སང་ཡིན་ཅེ་ཁོ་རང་ལག་པ་དོ་ཆག་འདུག་ཁ་སང་ལག་པ་དོ་ཆག་ཞིག་བཞག་ཡོད། ཨ་ལེ། ལག་པ་བཏང་ནས་ཁོ་ལག་པ་ཆག་ཨ་རི་ནེ་སི་ལ་ཨ་མ་འདུག་ཨ་མ་ནད་པ་ཆགས་འདུག་ཨ་ལེ། ཨ་མ་ནད་པ་ཆགས། ཁོ་རང་ཡིན་ཅེ་ལས་ཀ་མེད། ཨ་ནི་ཨ་མ་ནད་པ་ཆགས་ནང་ལ་དཔལ་འབྱོར་དཀའ་ངལ་འཕྲད་འདུག་ཨ་ལེ། ཨ་ནི་ཁོ་ང་ནམ་རྒྱུན་དེ་འཆམ་པོ་འགྲོ་ཡོད། ད་ང་རང་དམག་མི་ཡིན་ན་གི་ང་ལ་ཅིག་པེ་ཤག་ང་ཚོ་ཁོ་ལ་ང་རང་ཕྱི་ཐུག་མ་ར་རོགས་པ། རེད་རེད་རེད། ཁོ་ཡང་བཏུང་འདྲ་བོ་བྱེད་ཀྱི་ཡོད་མ་རེད་བ། ཌྲིང་སི་བཏུང་བྱེད་མཁན། དེ་འདྲ་བྱེད་མ་རེད། དེ་འདྲ་ཨ་རག་བཏུང་དེ་འདྲ་དེ་ཐོ་གོ་བྱེད་ཀྱི་མ་རེད། ཨ་ལེ་ལེ། ང་ཡི་རང་པོ་བྱས་ན་ང་ཡི་ང་བོད་པ་ཅིག་རེད། ཁོ་རྒྱ་གར་ཅིག་རེད། ང་ཁོ་ཡིན་མེད་བཏང་ཤེས་ན་གི་ག་ད་ཡོད་མ། ད་ང་རང་ངོ་ཤེས་ངོ་ར་ཁོ་ནམ་རྒྱུན་མི་ག་འདྲས་ང་ཧ་གོ་ཡོད། རེད་རེད་རེད། ང་རང་ཅོ་ང་རང་དམག་མི་ནང་གི་སྤུ་གུ་དེ་ཚོ་ལ་ཕོན་བཏང་ངས་ད་ཁ་ཤས་ཤིག་གིས་བཏང་བྱས། སྒོར་མོ་800-500་མ་ཤེས་པ་ར་མ་བཟོས་ཡོད། ཨ་ནི་ང་དེ་འདྲའི་མི་མང་པོ་དེ་འདྲ་ངོ་ཤེས་པ་འདུག་མེད་ཨ། རེད་རེད་རེད། ཚང་མ་ལ་ཚང་མ་ལ་ཡང་པེ་ཤ་འདུག་ཕན་ཐོགས་དེ་ན་ཅོ་ཁོ་འདུག་རེད་རེད་རེད། ང་ཁྱེད་ལ་པེ་ཤ་ཡང་ད་རྒྱུ་རུ་ཅིག་བྱས་ཡོད་ཅིག་ཨེ་འདྲ་རུ་ཅིག་ཆགས་རེད་བསམ་ནས་ཡོད། ངས་ཚང་མ་ལ་ངས་སློང་མེད་ཡོད། ཨ་ལེ་ལགས་སོ། ང་ཚོ་ཕ་དེ་འདྲ་ང་ཚོ་དེ་འདྲའི་དམག་སྒར་ལ་པེ་ཤ་ཡང་ཕར་སློང་ཡ་ལ་ཨ་ནི་དེ་འདྲའི་ཅིག་ཕོར་ས་པོ་ཅིག་སའིན་དུ་དགོས་ཡོད། ནི་ཤུ་གུ་དུ་བཟོ་དགོས་ཟེར་ཏེ་ཇག་མ་ད་དེ་འདྲ་སློང་ཡ་ཡོད་མ་རེད་ཡོད། ཨ་ལེ་ལེ། ཁོ་ཅིག་ནི་ཡིན་གྱི་ད་ཡིན་ཅིག་ཡིན་ཅིག་ད་ཁོ་རང་ཨ་མ་ལ་ཅིག་ཨ་མ་ནད་པ་རེད་ཤོད། ཨ་མ་ད་པེ་ཤ་ཁ་ཁ་མགྱོགས་སུ་ཤོད་ཡིན་ཅིག་དོགས་པ་ཆེ་རུ་མི་ཁྱེད་ལ་ཁ་སང་ཡིན་ཅོ་རྒྱལ་པོ་ལ་ཁོང་ཏང་ཙང་ཡིན། ཨ་ལེ་རེད་རེད། བི་ཛི་ཡིན་ལན་པ་ཡང་། རེད་རེད། ད་འདི་ང་ད་རིང་སང་ཉིན་ངས་ཁོ་ལ་ང་ལ་བི་ཌིའོ་ཅིག་བསྐུར་ལབ་ཡིན་པ། འདི་ག་ལ་ཁྱོད་རང་ངོས་ནས་འདི་ཅིག་སྐད་ཆ་བཤད་ལ། ང་ཚོ་གཅིག་པུ་སྐད་ཆ་བཤད་ན་ཡང་ཏག་ཏག་འདིང་མ་རེད་བ། ཁོ་རང་ངོས་ནས་པོ་རོབ་ལེམ་ག་རེ་སྐད་ཆ་བཤད། ཨ་ནི་ང་ཚོ་པེ་ཤ་ཏིས་ཅིག་ཀ་ལེག་ཤན་བྱེད་དགོས་ལབ་ཡིན་རེད་བ། ཨ་ནི་པེ་ཤ་ཀ་ལེག་ཤན་བྱས་བྱས་ཨ་ནི་ངས་ཁོ་ལ་ཁྱོད་རང་པས་ཁོ་ལ་ལབ་ལོ། པེ་ཤ་སུ་གིས་བསྐུར་གྱི་འདུག་ག་འདྲས་བསྐུར་གྱི་འདུག་ཚང་མ་ཡིན་གཅིག་མིན་གཅིག་དེབ་ལ་བྲིས་རོགས་བྱེད་ལ། གཙང་མ་གཙང་རྐྱང་དགོས་རེད་བ། འདི་ཡང་དཔེ་གལ་ཆེན་པོ་རེད་བ། པེ་ཤག་གི་ལས་ཀ་རེད་བ། སྙིང་རྗེ། ཕྱི་རྒྱལ་ནས་མང་ཆེ་ཕྱི་རྒྱལ་ནས་བསྐུར་གྱི་རེད། ཨ་ནི་ཕྱི་རྒྱལ་ནས་བསྐུར་མཁན་དེ་ཚོ་དཀའ་ལས་རྒྱག་དགོས་རེད་བ། ཨ་ནི་ཁོ་རང་ལ་ད་ཁྱོད་ངོ་ཤེས་པ་འདུག་ཨ། ཁྱོད་རང་འཆམ་པོ་འདུག་ཨ་ནི་ཁོ་ལ་ཡང་སེ་ཡང་སེ་ལབ་རོགས་བྱེད། པེ་ཤག་དེ་ཚོ་དངོས་གནས་མི་ཅིག་དཀའ་ལས་རྒྱག་ནས་བསྐུར་གྱི་རེད། འགྲོ་སོང་ཡག་པོ་བཏང་རོགས་བྱེད་ལབ་ནས་ལོ། ཨོ་ཡ། ད་ང་ཁོ་ཨ་ཅིག་བི་ཌིའོ་འབྱོར་སོང་ན་ང་ད་རིང་སང་ཉིན་བི་ཌིའོ་དེ་བླུག་ག་ཡིན་ལོ། ཨོ་ཁེ། ཡ་ཡ། ཨ་ནི་ལྕགས་པོ་བྱེད། ཨོ་ཡ་ལགས་སོ། ཨོ་ཁེ། ད་སྒོ་ནས་ཕོན་ཅིག་བཏང་དགོས་རེད་བ། ཨ་ནི་རྒྱག་གི་འདུག་མི་འདུག་ Hello. Hello. हाँ जी, नमस्ते। नमस्ते सर। आपका नाम क्या है? आशीष नौकर। अच्छा, अच्छा, तो आपने मेरे को दो दिन पहले फ़ोन किया था ना? हाँ, हाँ सर। अच्छा, अभी आपका प्रॉब्लम मुझे बता सकते हो क्या है? माता जी का। अरे सर, मेरी मम्मी बीमार रहती है ना वैसे 2-3 साल से। तो मैं वहीं टू विकास में जॉब करता था ना ऊपर। अच्छा, टू विकास में? हाँ जी, हाँ जी। हाँ, कैंटीन में जॉब करता था मैं, तो मदर के चक्कर से मैंने वहाँ से भी जॉब छोड़ दिया था ना। अच्छा। तो मम्मा का तबीयत बहुत ज़्यादा खराब रहता मेरा, तो उस चक्कर से मतलब जितना भी खर्चा था, जितना भी पैसा था, सब मम्मा पे लगा दिया। और मम्मा का तबीयत बहुत ज़्यादा मतलब सीरियस कंडीशन होता जा रहा, होता जा रहा। अभी वैसे क्या बीमारी है मम्मी को? मम्मी को डॉक्टर बता रहे कि इनके ब्रेन में ट्यूमर है, फिर वो उनके हाथ पाँव जो है वो मतलब पैरालाइज टाइप के हो रखे हैं, उनका हाथ पाँव काम मतलब नहीं करते। अच्छा, तो मतलब कैंसर है ना, कैंसर? ये हाँ, कह रहे कि ट्यूमर है वो, उसमें ब्रेन में भी ऑपरेशन होना है एक बार, और हाथ पाँव में जो वो बोलते हैं ना, इस बीमारी का नाम, वो फैल रखी कि पूरी बॉडी में कि 75%। अच्छा, तो हम अभी कलेक्शन करेंगे, ठीक है? फिर ठीक है सर। मेरे हाथ में पैसा नहीं आएगा, पैसा सब आपके हाथ में आएगा, ठीक है? ठीक है। तो आप सब है ना, जो जो पैसा आ रहा है वो लिखना होगा, ठीक है? कौन ने क्या किया, गूगल पे कितना किया, वेस्टर्न यूनियन कितना किया, ठीक है? ठीक है, ठीक है। तो अभी ये फ़ोन रखने के बाद आप एक वीडियो बना देना, ठीक है? अपना वीडियो मैंने निम्मा भाई को भेज रखा है ना, आपके सब्सक्राइबर को। मुझे नहीं मिला ना, मुझे अलग से एक वीडियो भेजना, अपना प्रॉब्लम बता के, ठीक है? हाँ। ठीक है भैया? ठीक है, ठीक है। हाँ, तो मैं आपको इस नंबर पे मैं व्हाट्सएप देता हूँ। आपका ये नंबर में व्हाट्सएप है? हाँ, इस नंबर पे व्हाट्सएप है। ठीक है, ठीक है, फिर मैं व्हाट्सएप पे हाय बोलता हूँ, आप मुझे एक वीडियो भेजना, मैसेज, आप क्या बोलना चाहते हो, ठीक है? ठीक, ठीक है। तो हम ट्राई करेंगे पैसे जोड़ने के लिए, ठीक है? चिंता मत करो, ठीक है? ठीक है, ठीक है। सब ठीक हो जाएगा, ठीक है? ठीक है, ठीक। ठीक है भैया। नमस्ते, ताशी देलेक। मेरा नाम आशीष नौटियाल है। मैं उत्तरकाशी, उत्तराखंड का रहने वाला हूँ। मैं पहले चकराता टू विकास में जॉब करता था, कैंटीन में। तो मेरी मम्मी की तबीयत 1-1.5 साल से ख़राब रहती है, तो उन्हें हाथ पाँव में पैरालाइज हो गया था। उसके चक्कर से बीमारी फैलती रही शरीर में, और अब उनके दिमाग में जो है ब्रेन ट्यूमर फैल गया है, जिसकी वजह से ऑपरेशन की नौबत आ गई है। तो डॉक्टर ने बोला कि इनका ब्रेन का ऑपरेशन होना है, जिसमें कि 1.5 से 2 लाख तक का खर्चा आएगा। जितना मेरे पास पैसा था, 8-9 लाख रुपए मैं मम्मा के ऊपर लगा चुका हूँ। अब मेरे पास पूरा पैसा ख़त्म हो चुका है, क्योंकि 6 महीने से मैं जॉब नहीं कर रहा हूँ, क्योंकि मैं मम्मा के साथ ही हूँ 6-7 महीने से। इस चक्कर से मेरे पास पैसा नहीं है, और घर में जितना भी सब कुछ था, सब मम्मा के ऊपर खर्च कर लिया। सब जितनी ज्वेलरी वगैरह सब कुछ बेच के मम्मी की इलाज में लगा दिया है। अब डॉक्टर कह रहा कि 1-2 दिन में ऑपरेशन होना है और 1-1.5 लाख रुपए तक का खर्चा आएगा, जो कि मेरे पास अभी है नहीं। इसलिए मैं आप तिब्बती बंधु से हेल्प मांग रहा हूँ, क्योंकि मैं आपके साथ काम कर चुका हूँ। आप दिल के बहुत अच्छे होते हैं, इसलिए आप हेल्प कर देते हो। आपने मेरी बहुत हेल्प की। चकराता में भी बंदों ने मेरी बहुत हेल्प की, उनके साथ रह के। आज मेरी कंडीशन इतनी ख़राब हो चुकी है, मेरे पास कुछ भी नहीं बचा हुआ है। मेरा गांव उत्तरकाशी में है और हम यहाँ रेंट पे रहते हैं, और मम्मा के चक्कर से यहाँ कमरा रेंट पे लेना पड़ा। हॉस्पिटल से भी मम्मा को डिस्चार्ज कर दिया, क्योंकि पैसा नहीं था, मेडिसिन के लिए भी पैसा नहीं था। इसलिए मैं आप लोगों से हेल्प ले रहा हूँ। प्लीज़, आपसे जितना हो सके मेरी हेल्प करना, नहीं तो मम्मा का क्या होगा फिर? घर में मम्मा ही है बस, और कोई नहीं है। पापा भी मेरे डिप्रेशन में चले गए यही सोच सोच के। खाली मैं ही बचा हूँ एक, जो मतलब मम्मा की हेल्प कर रहा हूँ, मम्मा के साथ हूँ। अभी मम्मा की कंडीशन बहुत ख़राब होती जा रही है, क्योंकि उनके ब्रेन में ट्यूमर बहुत ज़्यादा फैल रहा है। डॉक्टर ने कहा कि जल्दी से जल्दी ऑपरेशन होना है, अगर ऑपरेशन नहीं होगा तो उनकी जान जा सकती है। इसलिए प्लीज़ तिब्बती भाई बहनों से मेरा निवेदन है, जितना हो सके आप मेरी हेल्प करें प्लीज़। हाथ जोड़ के विनती है, मैं अपनी माँ की कसम खा के कह रहा हूँ, ये सब सच कह रहा हूँ, कोई भी इसमें झूठ नहीं है, चाहे आप मेरी इंक्वायरी कर सकते हो प्लीज़। भैया से मैंने कांटेक्ट किया तो भैया ने बोला मैं आपकी हेल्प करवा सकता हूँ कहीं से। अभी मेरे पास कुछ नहीं बचा हुआ, जितना सब कुछ था घर में सब बेच दिया, ज्वेलरी सब कुछ। अभी 6-7 महीने से मैं जॉब कुछ नहीं कर रहा हूँ, क्योंकि मम्मा के साथ ही हूँ हॉस्पिटल में। मम्मा को अकेला नहीं छोड़ सकता, उनके साथ ही रहता हूँ हॉस्पिटल में ही, उन्हीं को देखता हूँ। प्लीज़ आपसे हाथ जोड़ के विनती है, आप जितना हो सके हेल्प कर देना बस।